རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཞོགས་པ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ནམ་རྒྱུན་རྟག་པར་ཞོགས་ཀས་སྔ་པོ་ལངས་བསྡད་ཀྱི་ཡོད་རེད་བ། ཨ་ནི་ལས་ཀ་མེད་པའི་སྐབས་ལ་ཡ་ཞོགས་ཀས་ཞོགས་ཉལ་རྒྱག་ཡ་ཆོག་རོགས་དེ། གོམས་གཤིས་དེ་མེད་དུས་ཙམ་པ་ཞོགས་ཉལ་རྒྱག་ཐུབ་ཀྱི་མི་འདུག་དེ་བྱས་ད་ལྟ་ང་ཟེར་ཡར་ལངས། ཨ་ནི་ཤིང་ནགས་བར་དུ་བ་ལ་གོམ་པ་འགྲོ་རྒྱུ། འོང་འདུག་སེ་འགྲོ་བསྡད་ཀྱི་ཡོད་པ། དེ་དང་ཞོར་ལ་ཡ་ད་ང་རང་གི་སྐད་ཆ་ཅིག་སེམས་གཏིང་གི་སྐད་ཆ་ཅིག་བཤད་སྙིང་བྲོ་ཟེར་བ། དེ་ག་རེ་ཡིན་ཟེར་ན་ད་གཙོ་བོ་དེ། སྦེལ་ཇམ་ནང་ལོགས་ལ་ཡ་གནས་བཞུགས་གནང་བསྡད་མཁན་གྱི་བོད་པ་ཚོ་དང་། ཨ་ནི་ལྷག་པར་དུ་ད་ལྟ་ད་སྦེལ་ཇམ་ནང་ལོགས་ལ་ཡ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ། ཨ་ནི་དོན་གཅོད་ལས་ཁུངས་དེ་ལ་ཡོད་རེད་བ། ཨ་ནི་དོན་གཅོད་ལས་ཁང་གི་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་ཨ་ནི་སྐུ་ངོ་རིག་འཛིན་ཆོས་སྒྲོན་གཙོས་པའི་གི་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་ད་སྦེལ་ཇམ་གྱི་ནང་ལོགས་ལ་ཡ་ཚོགས་པ་མང་པོ་ཡོད་རེད་བ། བྱས་ཙང་ཨ་ནི་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་ལུང་ཚན་ཁག་གི་མཛད་གཙོ་རྣམ་པ་རེད། ད་ཚང་མ་ལོ་ལ་ཡ་རེ་བ་ཟེར་ན་མི་འདུག་འབོད་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་གི་སྐད་ཆ་ཅིག་བཤད་སྙིང་བྲོ་ཟེར་བ། ཨ་ནི་དེ་ག་རེ་ཡིན་ཟེར་ན་ད་རྩ་བའི་ང་ཚོ་ད་སྦེལ་ཇམ་གྱི་ནང་ལོགས་ཆ་བཞག་པ་ཡིན་ན་ང་ཚོ་བོད་པ་སྟོང་ཕྲག་ཕལ་ཆེར་ད་ལྔ་དྲུག་ཙམ་ཡོད་ལབ་ཀྱི་ཡོད་རེད་བ། ད་ཏན་ཏན་ཏིག་ཏིག་ག་ཚོད་ཡོད་མེད་ད་མི་ཤེས། དེ་ཡིན་དུས་ཙམ་པ་ད་ང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་རྩ་བའི་གི་ཚོགས་པ་མང་པོ་ཡོད་རེད། རྩ་བའི་ང་ཚོ་ཚོགས་པ་མང་པོ་ཡོད་རེད། ཡིན་ན་ཡང་ད་ང་ཚོ་ལ་ཚོགས་པ་ཡོད་དགོས་ཡ་དེ་ཚོ་ཡང་གནད་འགག་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་རེད་བ། དེ་བྱེད་དུས་ཙམ་པ་ང་ཚོ་ད་སྦེལ་ཇམ་ནང་ལོགས་ལ་ཡ་དཔེར་ན་བོད་རིགས་ཚོགས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་བོད་རིགས་ཚོགས་པ་འདི་བཙུགས་མཁན་ཚོ་གི་དཀའ་ལས་ཅིག་བརྒྱབ། དགོས་པ་རྒྱུ་མཚན་མང་པོ་ཅིག་ལ་ཡ་གཟིགས་བྱས་ནས་བོད་རིགས་ཚོགས་པ་འདི་བཙུགས་ཡོད་རེད་བ། བཙུགས་བྱས་ནས་ད་ད་ལྟ་བར་དུ་སྐབས་དགུ་པ་བར་དུ་འདུག་སེ་འགྲོ་བསྡད་པ་རེད། དེ་ཡིན་དུས་ཙམ་པ་དེ་གི་ནང་ལོགས་ལ་ཡ་དངོས་གནས་ག་རེ་མོ་གོ་ག་རེ་ལབ་པ་ཡིན་ནའི་ལས། གཅིག་ནི་ང་རང་ཚོ་ཨ་ནི་བོད་ཀྱི་བདེན་དོན་གྱི་འཐབ་རྩོད་ཀྱི་ཐད་ལ་ཡིན་པ་ན་རེད། ཨ་ནི་ཡང་སྒོས་སུ་ས་གནས་ལ་གནས་བཞུགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཚོ་གི་ནང་ཁུལ་ལ་མཐུན་ལམ་ཡིན་ན་རེད། ལས་འགུལ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ཡིན་པའི་ནས་ལས་དེ་ཚོ་གི་ཐད་ལ་དངོས་གནས་དཔེ་གནད་འགག་ཆེན་པོ་དང་མེད་དུ་མི་རུང་བ་ཅིག་ང་རས་ནི་དེ་འདྲ་མཐོང་བསྡད་ཀྱི་ཡོད། སོ་སོ་འདྲ་བོ་ཡིན་པའི་ནས་ལས། བོད་རིགས་ཚོགས་པ་གི་རྒྱུན་ལས་ནང་ལོགས་ལ་ཡ་དྲུང་ཆེ་གི་ལས་འགན་འཁྱེར་ནས་ལོ་3་ཙམ་ཅིག་ལ་ལས་ཀ་བྱས་པ་ཡིན། སྐབས་དེ་དུས་ཨ་ནི་ང་ཚོའི་སྐབས་ཀྱི་ལས་བྱེད་ཚོ་ཡིན་པའི་ནས་ལས་དངོས་གནས་ལྷག་བསམ་རྣམ་དག་དང་སྤྱི་སེམས་རང་གི་ཐོག་ནས་ང་ཚོ་ཚོགས་འདུ་ཅིག་ཚོགས། ཨ་ནི་ཡང་མ་ག་བ་ལ་འགྲོ་བའི་ནས་ལས་སོ་སོ་རང་གི་སྦ་ཁུག་སྤྲོད་བྱས་ནས། དཔེ་དེ་ཉི་མ་ཉིན་གང་ལ་ཚོགས་འདུ་འདྲ་བོ་ཅིག་ཚོགས། ཨ་ནི་ཅིག་བོད་རིགས་ཚོགས་པ་གི་དོན་དག་ལ་ཡང་ང་ཚོ་འཛོམས་ལས་ཀ་བྱེད་ཀྱི་ཡོད་པའི་ནས་ལས། ཅིག་ད་ཟ་ཡ་འཐུང་ཡ་དང་འགྲོ་སོང་བཏང་ཡ་དེ་སོ་སོ་གི་སྦ་ཁུག་དཀྲུག་བྱས་ནས་དངོས་གནས་དྲང་གནས་སྤྱི་པའི་གི་དངུལ་དེ་ཚོ་བེད་སྤྱོད་བཏང་མ་དགོས་པ་གི་ཐོག་ནས་དེ་འདྲ་ལ་ཡང་འབད་བརྩོན་བྱས་བྱས་ནས་ང་ཚོས་བྱས་བསྡད་པ་རེད། ད་དེ་ང་ཚོ་ཙམ་དུ་མ་རེད། དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ད་བོད་རིགས་ཚོགས་པ་སྐབས་དགུ་པ་དེ་མཚམས་བཞག་ནས་ད་དགུ་པ་དེ་གི་10་པ་ལ་ཡ་ཕར་རྩིས་སྤྲད་ཡག་གི་སྐབས་ཐོབ་པ་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། དེ་བར་དུ་ཨ་ནི་ཕྱག་ལས་གནང་བསྡད་མཁན་ལས་ཀ་བྱེད་བསྡད་མཁན་ཚང་མ་གིས་དངོས་གནས་ད་ག་རང་སྤྱི་སེམས་རང་གི་ཐོག་ནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ལས་ཀ་བྱས་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དངོས་གནས་སྦེལ་ཇམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་རིགས་ཚོགས་པ་དེ་ད་མེད་པ་ཆགས་ཟིན་ན་མི་འདུག་གང་ལྟར་བོད་རིགས་ཚོགས་པ་སྐབས་10་པ་ལ་ཡ་བླངས་མ་ཐུབ་ནས། ད་ང་ཚོ་ཕལ་ཆེར་ལོ་2་འགྲོ་འགྲོ་བྱེད་ཀྱི་འདུག་འདི་བྱེད་དུས་ཙམ་པ་ད་ང་ཚོ་ལོ་2་དེ་ལ་ ང་ཚོ་ཕྱི་བལྟས་ཀྱི་བསམ་བློ་ཅིག་བཏང་པ་ཡིན་ན། གྱོང་དེ་སུ་ལ་རག་གི་འདུག་ཟེར་ན། ང་རང་ཚོ་བོད་མི་རིགས་དང་། ཨ་ནི་བོད་སྤྱི་ལ་ཡང་ང་ཚོ་གྱོང་རག་གི་འདུག་དེ་འདྲས་འདི་ཙམ་པ། དངོས་གནས་དྲང་གནས་ཀྱི་ང་རང་ཚོས་བསམ་བློ་རྒྱ་ཆེ་ས་ཅིག་ནས་བཏང་བྱས་ནས། ཨ་ནི་ལྷག་བསམ་རྣམ་པར་དག་པའི་སྒོ་ནས། ང་ཚོ་ཅིག་གནད་དོན་ཆུང་ངུ་ཆུང་ང་དེ་ཚོ་བློས་བཏང་བྱས་ནས། ང་ཚོ་གནད་དོན་ཆེ་ས་ཅིག་ལ་བལྟ་བྱས་ནས། ཨ་ནི་སྦེལ་ཇམ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། བོད་རིགས་ཚོགས་པ་དེ་ཡོད་དགོས་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ། ཨ་ནི་སྐུ་ངོ་དོན་གཅོད་གཙོས་པའི་ཨ་ནི་སྦེལ་ཇམ་ལ་ཡོད་པའི་གནད་ཡོད་ཀྱི་མི་སྣ་རེད། ད་ག་ནང་བཞིན་གྱི་ཚོགས་པ་ཁག་རེད། ཨ་ནི་ལུང་ཚན་ཁག་གི་ཚོགས་གཙོ་ཚོགས་གཞོན་རེད། ཚང་མ་ལ་འཛོམས་བྱས་ནས་དངོས་གནས་ང་ཚོ་ཨ་ནི་ཅིག་གི་སེམས་ཐག་ཉེ་པོ་གི་ཐོག་ནས་གྲོས་མོལ་བྱས་བྱས་ནས། ང་རང་ཚོ་གི་དཀའ་ངལ་དེ་ང་རང་ཚོ་ནང་ལོགས་ལ་ཡང་སེལ་ཐུབ་པ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དྲན་གྱི་འདུག་རེད་བ། ད་ང་ཚོ་སྦེལ་ཇམ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ད་བོད་རིགས་ཚོགས་པ་དེ་མེད་པ་ཆགས་ནས། ད་ལོ་གཉིས་འགྲོ་འགྲོ་བྱེད་དགོས་རེད། ད་ལོ་སྤྱི་ཟླ་བདུན་པ་ནང་ལ། དྲུག་པ་རེད་བདུན་པ་རེད། དེ་ཚོ་གཅིག་ནང་ནས་ཨ་ནི་ལོ་གཉིས་ཆགས་འགྲོ་དགོས་རེད། བྱས་ཙང་དེ་དངོས་གནས་ང་ཚོ་ལ་ཡ་གྱོང་ཁ་ཆེན་པོ་གཅིག་དང་། ཨ་ནི་ང་ཚོ་གི་དགྲ་བོ་རྒྱ་ནག་ལ་དགོས་ཡག་གི་ལག་ཆ་གཅིག་རེད་དེ་ཤག་ང་རང་ཚོ་གི་ཨ་ནི་ཚོགས་པ་སྒྲིག་འཛུགས་རེ་རེ་ཡིན་ན་ཡང་མེད་པ་ཆགས་པ་ཡིན་ན། ཨ་ནི་དེ་རྒྱ་གུང་ཁྲན་ལ་ཡ་དངོས་གནས་ཀྱི་དགོས་ཡག་གི་ལག་ཆ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ང་ཚོ་ལ་ཡ་མི་དགོས་ཡག་དང་རྒྱ་གུང་ཁྲན་ལ་དགོས་ཡག་གི་ལས་ཀ་ཅིག་ཆགས་འགྲོ་གི་ཡོད་དུས། ཨ་ནི་དེ་ཚོ་སྒང་ལ་ཡ་དངོས་གནས་ང་ཚོ་བསམ་བློ་ནན་པོ་བཏང་བྱས་ནས། ད་སྒྲིག་གཞི་ལ་འགལ་ཡོད་ན་རེད། སྒྲིག་གཞི་ལ་འགལ་མེད་ན་རེད། གང་ལྟར་དེ་ཚོ་ག་རེ་ཐག་གཅོད་འདྲ་ཞིག་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ལས། དེ་ཚོ་ང་ཚོ་དངོས་གནས་ནང་མོལ་བྱས་ནས་ཞི་མོལ་བྱས་ནས་བྱེད་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བསམ། ང་རང་ནི་དེ་འདྲ་དྲན་གྱི་འདུག་རེད་བ། དེ་བྱས་དེ་འདྲ་བྱེད་རོགས་བྱས་ཟེར་འབོད་སྐུལ་ཞུ་གི་ཡོད། ད་ང་རང་ཚོ་གི་ཨ་ནི་བོད་རང་བཙན་ཟུར་ལ་བཞག་ནས། ཨ་ནི་རྒྱ་ནག་གུང་ཁྲན་དང་ཨ་ནི་ང་ཚོ་ཞི་མོལ་བྱེད་ཀྱི་ཡིན་ཟེར་བྱས་བྱས་ནས། ད་ང་ཚོ་དབུ་མའི་ལམ་སྒང་ལ་ཨ་ནི་ཅིག་གི་ཤར་བསྐྱོད་བྱས་ནས་ད་འགྲོ་དང་འགྲོ་བཞིན་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དེ་འདྲའི་ཅིག་ལ་ཡ་ང་ཚོ་གི་ཞི་མོལ་བྱེད་ཡ་དང་སྤོབས་པ་དང་བློས་གཏོང་ཆེན་པོ་ཅིག་བྱེད་ཐུབ་དུས་ཙམ་པ། ད་ང་རང་ཚོ་ས་གནས་སྦེལ་ཇམ་འདྲ་བོ་ལ་ཆ་བཞག་བྱས་ནས་བོད་རིགས་ཚོགས་པ་དེ་ཡ་བསྐྱར་གསོ་བྱེད་ཡ་ལ་ཡ་ང་ཚོ་གཅིག་ནང་ཁུལ་གྱི་གནད་འགག་ཆུང་ཆུང་བ་དེ་ཚོ་བློས་གཏོང་བྱེད་མི་ཐུབ་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་དངོས་གནས་ཚང་མ་གི་བསམ་བློ་རྒྱ་ཆེ་ས་ནས་བཏང་བྱས་ནས་ང་ཚོ་བོད་རིགས་ཚོགས་པ་དེ་ཡར་ལངས་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་བོད་རིགས་ཚོགས་པ་དེ་ད་སྦེལ་ཇམ་གཞུང་ལ་ཡ་གཞུང་འབྲེལ་གྱི་དེབ་སྐྱེལ་བྱེད་བྱ་རྒྱུ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་ལོ་གཅིག་ལ་ཡ་ང་ཚོ་ཉུང་མཐའ་ལ་ཡ་རྩིས་ཁྲ་རེད་ན་རྩིས་ཁྲ་ཡིན་ན་རེད། ཨ་ནི་ལོ་གཅིག་གི་ཨ་ནི་ལོ་འཁོར་གྱི་ཚོགས་ཆེན་ཟེར་ན་མི་འདུག་ཨ་ནི་ལས་བསྡོམས་ཀྱི་སྙན་སྒྲོན་ཟེར་ན་མི་འདུག་དེ་ཚོ་ཆ་ཚང་ལ་ཨ་ནི་གཞུང་ལ་ཡ་རྩིས་འབུལ་བྱེད་དགོས་ཀྱི་ཡོད་རེད་བ། ད་ང་ཚོ་ལོ་གཉིས་ཙམ་ལ་དེ་འདྲ་བྱས་ནས་དེ་ཚོ་རྩིས་འབུལ་བྱེད་མ་ཐུབ་པས་ན་ཚོགས་པ་དེ་རང་བཞིན་གྱིས་ཨ་ནི་ནུས་མེད་ཆགས་བྱས་ནས་གཞུང་གི་དེབ་སྐྱེལ་གྱི་ནང་ལོགས་ནས་མར་འཐེན་འགྲོ་ཡག་གི་ཉེན་ཁ་དེ་འདྲ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་དངོས་གནས་ཚང་མ་གིས་དེ་ཚོ་ཐོག་ལ་བསམ་བློ་ཅིག་བཏང་། ད་ང་རང་ཚོ་ཆུང་ས་ལ་ཡ་ནང་ལོགས་ལ་ཡ་དངོས་གནས་ཅིག་སྤུ་གུ་གི་རྩེད་མོ་རྩེ་ས་ལ་ཡ་ཅིག་རྩེད་རྒྱབ་བསྡད་པ་ནང་བཞིན་མ་ཡིན་པ། ང་རང་ཚོ་བཙན་བྱོལ་ལ་སླེབས་ནས་ད་ལོ་67 68་འགྲོ་བཞག་གོ་ར་བ། ལོ་70་ཟིན་མ་ཟིན་ཆགས་འགྲོ་གོ་ར་བ། ང་རང་ཚོ་གི་དབུ་ཁྲིད་བླ་ན་མེད་པའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཡིན་ན་ད་དགུང་གྲངས་91་ལ་ཕེབས་འགྲོ་གི་ཡོད་ར་བ། དེ་འདྲའི་ཅིག་གི་བར་དུ་དགུང་ལོ་16་ནས་བྱས་ནས་སྐུ་ལས་བསྐྱོན་ར་བ། ད་ང་རང་ཚོ་དངོས་གནས་ཏོག་ཙམ་ཅིག་ཆུང་ཙག་ཅིག་ལ་ཡ་ནང་ལོགས་ལ་ཡ་རྩེད་རྒྱབ། ཨ་ནི་ཅིག་སོ་སོ་གི་ཁེ་ཕན་དང་སོ་སོ་གི་ཕྱོགས་གཏོགས་དང་དེ་ནས་ཅིག་ཞེན་ཁོག་སྐམ་པོ་དང་དེ་འདྲ་རྐྱང་རྐྱང་ཅིག་ཁྱེར་ནས་ང་ཚོ་དེ་འདྲ་ཅིག་འགྲོ་བསྡད་པས་ན། དེ་གི་དངོས་གནས་ང་རང་ཚོ་ རྒྱ་ཆེ་ས་ནས་བཤད་ན་བོད་སྤྱི་པའི་གི་རྩ་དོན་ལ་ཡ་ཞེ་པོ་གནོད་ཀྱི་འདུག་ལ། རྒྱ་ཆུང་ས་ཅིག་ནས་བཤད་པ་ཡིན་ན་སྦེལ་ཇམ་ནང་ལོགས་ལ་ཡོད་པའི་གི་བོད་པ་ཚོ་གི་མཐུན་སྒྲིལ་ལ་ཡང་དཀའ་ངལ་འདུག་གནོད་ཀྱི་འདུག་དེ་ཁ་ཡོད་ལག་ཡོད་རེད་ཤག་སྔོན་མ་ང་ཚོ་བོད་རིགས་ཚོགས་པ་གི་ལས་བྱེད་བྱས་བསྡད་པའི་སྐབས་དེ་བ་ལ་འདི་འདྲས་ཡོད་མ་རེད། སྦེལ་ཇམ་ནང་ལོགས་ལ་ཡོད་པའི་བོད་པ་ཐམས་ཅད་དངོས་གནས་ཡག་ཐག་ཆོད་འཆམ་ཐག་ཆོད། ག་རེ་ལབ་པ་ཡིན་ན་ལས་ང་ཚོ་ཚང་མ་མཉམ་དུ་རེད། ལས་ཀ་མཉམ་དུ་བྱེད་ཀྱི་ཡོད་རེད། མཉམ་དུ་འགྲོ་གི་ཡོད་རེད། གཅིག་གིས་གཅིག་ལ་ཡ་གཅིག་འཁོན་འཛིན་དང་ཕྱོགས་རིས་དང་དེ་ཡོད་མ་རེད། དེ་ནས་བྱས་ནས་སྡུག་རུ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 ་འགྲོ་བྱས་ནས་ད་ལྟ་དངོས་གནས་ང་ཚོ་སྦེལ་ཇམ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་དངོས་གནས་དཀའ་ལས་ཁག་པོ་འདྲ་བོ། མི་ཚང་མ་ལ་ཡ་གཅིག་མི་དགོས་ཡག་གི་ལག་ཆ་ཟེར་ན་མི་འདུག་དེ་འདྲའི་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་དངོས་གནས་ཚང་མ་གི་དེ་གང་ཐོག་ལ་ཡ་བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་བྱེད་ཟེར་བྱས་ནས་འོ་དེ་འདྲའི་ཅིག་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡ་འོ་དེ་ངའི་རེ་བ་དང་འབོད་སྐུལ་ཡིན། ཨ་ནི་ད་ལྟ་ད་ང་ཚོ་སྦེལ་ཇམ་ནང་ལོགས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། སྦེལ་ཇམ་ནང་ལོགས་ལ་ཡང་ང་ཚོ་བོད་རིགས་ཚོགས་པ་གི་སློབ་གྲྭ་ཡོད་རེད། ཨ་ནི་བོད་རིགས་ཚོགས་པ་གི་སློབ་གྲྭ་དེ་སྦེལ་ཇམ་ལ་ཡོད་པའི་ང་ཚོ་བོད་རིགས་ཚོགས་པ་གི་གཞུང་ལ་ཡང་དེབ་སྐྱེལ་བྱས་བཞག་པའི་གི་མིང་ཐོག་ལ་ཡོད་རེད་མ་གཏོགས་སློབ་གྲྭ་ཁོ་རང་རང་ལ་ཡང་དེབ་སྐྱེལ་བྱས་ནས་གཞུང་ལ་ཡང་གཞུང་འབྲེལ་གྱི་དེབ་སྐྱེལ་དེ་འདྲ་ཡོད་མ་རེད། དེ་འདྲའི་མེད་ཡོང་དུས་ཙམ་པ་ནི་ང་ཚོ་སློབ་གྲྭ་ལ་ཡིན་པའི་ནི་ལས་དཀའ་ངལ་འཕྲད་ཡ་དང་ང་ཚོ་སློབ་གྲྭ་ཡར་རྒྱས་བཏང་མ་ཐུབ་ཡ་དང་དེ་འདྲའི་ཐད་ལ་ཡ་དཀའ་ངལ་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཚང་མ་གིས་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས། ཚང་མས་ཤུགས་རྒྱག་བསམ་བློ་གཅིག་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་བྱས་ནས། ཨ་ནི་རྣམ་པ་ཚོ་ལ་ཡ་འོ་འདི་འདྲ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ད་ང་འགྲོ་ས་གི་ད་ལྟ་ཁོར་ཡུག་འདི་ལ་འདི་འདྲ་ཅིག་འདུག་སྟེ། འོ་འདི་འདྲ་རེད་ཤག་འདི་ནི་དངོས་གནས་ཁོར་ཡུག་གཙང་མ་ལྟ་ད། རྣམ་པ་ཚོ་གཟིགས་ཀྱི་འདུག་གས། སྐྱིད་པོ་ཞེ་པོ་འདུག་སྤྱིར་བཏང་རྩ་བའི་གནམ་གཤིས་གྲང་མོ་རེད། ཡིན་ན་ཡང་དེ་རིང་དེ་མི་འདུག་བ། ག་རེ་ཟེར། རླུང་མི་འདུག་བ། དེ་བྱས་ནས་དཔེ་སྐྱིད་པོ་འདུག་ད་ལྟ་གནམ་གཤིས་དེ་ཚོ་སྨུག་འཇམ་པོ། འོ་འདི་འདྲ་རེད་ཤག་རྣམ་པ་ཚོ་དེ་ལུགས་ཐུགས་ལ་བཞག་རོགས་གནང་། ཚང་མ་གི་དངོས་གནས་ང་ཚོ་བོད་སྤྱི་པའི་གི་དོན་དག་ལ་ཡང་འགན་ཅིག་འཁྱེར་བསམ་བློ་ཅིག་བཏང་རོགས་བྱེད་མ་གཏོགས། ད་ང་ཚོ་རྡོག་ཞིག་ནང་ཁུལ་རྩོད་རྒྱབ་བསྡད་པའི་ནང་དངོས་གནས་ཆོས་སུ་ཁེལ་མི་འདུག་ང་རང་ཚོ་ཕྱོགས་གཅིག་ནས་བསམ་བློ་ཅིག་བཏང་ཆ་ཅིག་བཞག་པས་ན་ང་ཚོ་ནང་མི་གཅིག་རེད། ནང་མི་གཅིག་གི་ནང་ལོགས་ལ་ཡང་ང་ཚོ་ཁྱོ་ག་སྐྱེ་དམན་དང་སྤུ་གུ་དང་ཨ་ནེ་བཟའ་ཚང་ཟེར་དགོས་རེད་པས། ད་དེ་འདྲའི་བར་དུ་ལ་ཡང་ང་ཚོ་འཁྲུག་བསྡད་པ་དང་གཅིག་པ་གཅིག་རྐྱང་རེད། དེ་འདྲའི་འཁྲུག་བསྡད་པ་ན་ང་ཚོ་མི་ཚེ་གཅིག་ལ་སྐྱིད་པོ་ཡོང་གི་མ་རེད་པ། ཨ་ནི་འཁྲུག་འཁྲུག་འཁྲུག་བྱས་ཚང་མ་གི་ཕྱོགས་གཉིས་ཆ་ནས་བསམ་བློ་གཅིག་བཏང་། འགན་གཅིག་འཁྱེར་དེ་མ་བྱས་པ་ཡིན་ན་ཨ་ནི་ཁ་འཐོར་འགྲོ་ཡ། དེ་ནས་ཁ་འཐོར་སོང་ན་དེ་ནས་བུ་རྒྱུད་ཐམས་ཅད་ལ་ཕར་བཙལ་བསྡད་དགོས་མར་བཙལ་བསྡད་དགོས་ཧ་མ་གོ་ཡ། ཕ་མ་གཉིས་མཉམ་དུ་མཉམ་འཛོམས་བྱེད་ས་ལ་བསྡད་ས་མེད་པ། འོ་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་དཔེ་ཆུང་ས་ལ་དེ་འདྲ་འདྲ་པོ་ཅིག་ལ་བཞག་བྱས་ནས་ང་རང་ཚོ་དངོས་གནས་ནང་ཁུལ་ལ་མཐུན་པོ་འཆམ་པོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་རེད་བ། ཨ་ནི་ད་ལྟ་ད་ལྷག་པར་དུ་ཅིག་སྲིད་སྤྱི་གཉིས་ཀྱི་འོས་དེ་ཚོ་འགྲོ་བསྡད་ཀྱི་ཡོད་རེད། མི་ཚང་མ་ལ་དངོས་གནས་ཅིག་དེ་ཚོ་སྒང་ལ་ཚོར་བ་རྣོན་པོ་བྱས། ཨ་ནི་ཅིག་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་འདི་བྱས་པ་དེ་བོད་སྤྱི་པའི་གི་རྩ་དོན་དང་། ཨ་ནི་བོད་རྒྱ་ཆེ་མི་མང་གི་དང་ལྷག་པར་དུ་ཨ་ནི་ང་ཚོ་གཞིས་ལུས་བོད་རིགས་སྤུན་ཟླ་གི་ཡོངས་ལ་ཡ་ཅིག་བསམ་བློ་ཅིག་བཏང་། གོང་ས་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ལ་ཡ་ཅིག་མཇལ་ཁ་ཅིག་ཞུས་བྱས་ནས་ང་ཚོ་བསམ་བློ་ཅིག་བཏང་ནས་ལས་ཀ་ཅིག་བྱས་པ་ཡིན་ན་ནི་ཡག་པོ་རེད། དེ་མ་ཡིན་པ་ཨ་ནི་ཅིག་ངའི་གྲོགས་པོ་དང་ངའི་གྲོགས་མོ་དང་ངའི་ཤོག་ཁག་དང་ངའི་ཕྱོགས་གཏོགས་དང་དེ་འདྲའི་གི་ཨ་ནི་ཀུན་སློང་ཅིག་འཁྱེར་བྱས་ནས་ཨ་ནི་འོས་བསྡུ་དེ་ཚོ་གི་ནང་ལོགས་ལ་ཡ་ཆ་ཤས་ལེན་པ་ཡིན་ན་ཨ་ནི་དེ་ཚོ་དངོས་གནས་སྡིག་པ་འདྲ་བོ་ཅིག་རེད་ད། ད་དེ་སོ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 ་གི་ཧ་གོ་དགོས་ཀྱི་རེད། འོ་འདི་འདྲ་ཅིག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད།